བཀྲ་ཤིས་བདེ་ལེགས། དེ་རིང་ངས་དེ་ལ་ཡ་སྒྲ་12ཡོད་བསྡད་པའི་གི་དཀྱིལ་འཁོར་ཅིག་བཟོས་བཞག་ཡོད། ཨ་ནི་འདི་རྣམ་པ་ཚོ་སྒྲ་སྙན་གྱི་སྐད་སྒྲིག་མཁན་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་གཙོ་བོ་འདི་སྒྲ་སྙན་ཁག་ཆེ་ཆུང་གསུམ་འདྲ་བོ་ཅིག་བེད་སྤྱོད་བཏང་གནང་གི་རེད། འདི་གས་འདི་སྐད་སྒྲིག་དུས་སྤྱིར་བཏང་གི་སྐད་ད་སྒྲིག་ཕྱོགས་ཁ་ཤས་ཅིག་ཡོད་རེད། འདི་གས་འདི་ག་འདྲས་སེ་བྲིས་བྱས་སྐད་འདི་འཚོལ་དགོས་ཀྱི་ཡོད་མེད་དེ་ངས་དཀྱིལ་འཁོར་འདིའི་ནང་ལ་ཡ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཐུགས་ལྷོད་ལྷོད་ཅིག་གཟིགས་རོགས་གནང་། ད་ཡིན་ན་ཡང་ཕྱི་རྒྱལ་གྱི་སྒྲ་ལ་ཡ་བསྟུན་བྱས་སྒྲིག་དགོས་དུས། ཨ་ནི་ཕྱི་རྒྱལ་གྱི་སྒྲ་འདི། A B C D E F G ཟེར་བྱས་སྒྲ་བདུན་འདུག་སེ་འགྲོ་གི་འདུག་བ། ད་འདི་གའི་བདུན་འདི་ལ་ཡ་ཨ་ནི་ང་ཚོའི་གི་དོ་རེ་མི་ཧྥ་སོ་ལ་ཐི་ཏོ་ཟེར་སྒྲ་བདུན་གཉིས་དེ། ཁོ་གཉིས་ང་ཚོའི་གི་གྲངས་ཀ་དོ་རེ་མི་ཧྥ་སོ་ལ་ཐི་ཏོ་དང་ཕྱི་རྒྱལ་གྱི་སྒྲ་A B C D E F G ཟེར་སྒྲ་བདུན་འདི་བར་ལ་ད་ག་འདྲས་ང་ཚོ་འབྲེལ་བ་འདི་བཟོ་དགོས་འདུག་འདི་ད་རིང་འདི་དཀྱིལ་འཁོར་འདིའི་ཐོག་ནས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན། ལྷོད་ལྷོད་ཅིག་གཟིགས་རོགས་གནང་། ད་དོ་ལབ་དུས་ཙམ་པ་ཨང་ཀི་དང་པོ་དེ་ལ་ཡ་དེ། ཆུ་ཚོད་འགྲོ་བ་ནང་བཞིན་ཚུར་ནང་སྐོར་རྒྱབ་ཤོག་དོ་རེ་མི་ཧྥ་སོ་ལ་ཐི་ཏོ། འོ་འདུག་སེ་སྒྲ་བདུན་དེ། མཐའ་མ་གི་ཏོ་དེ་མཐོ་པོ་བཀྱག་ཡ་དེ་ག་རེ་ཟེར་ན། སྒྲ་གཅིག་པའི་མཐོ་རུ་འགྲོ་གི་ཡོད་རེད་བ། དཀྱིལ་འཁོར་རེ་རེ་ཡར་ཡར་འགྲོ་སོང་མཐོ་རུ་མཐོ་རུ་མཐོ་རུ། ད་སྒྲ་དེ་ལ་ཡ་སྒྲ་ག་ཚོད་ཡོད་རེད་ཟེར་ན་ཁྱོན་བསྡོམས་དེ་སྒྲ་12ཡོད་རེད། ད་12ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། དོ་དེ་སྒྲ་གཅིག་བྱས། དེའི་དཀྱིལ་དེ་ལ་ཡ་སྒྲ་ཕྱེད་ཀ་རེད་ད། དོ་དོ་དོ་དང་དོ་ཕྱེད་ཀ་ཨ་ནི་ཡ་དེ་ནས་རེ་ཆགས་སོང་ང་། ཡ་རེ་དང་མི་བར་ལ་ཡང་སྒྲ་ཕྱེད་ཀ་ཡོད་རེད། དེ་ནས་མི། མི་དང་ཧྥ་བར་ལ་ཡང་སྒྲ་ཕྱེད་ཀ་ཡོད་མ་རེད། སྒྲ་གཅིག་རེད། ཆ་ཚང་གཅིག་དེ་ནས་ཧྥ་དང་སོ་བར་ལ་ཡང་སྒྲ་ཕྱེད་ཀ་ཡོད་རེད། སྒྲ་ཕྱེད་ཀ་གཅིག་ཡང་སོ་དང་ལ་བར་ཡང་བསྐྱར་སྒྲ་ཕྱེད་ཀ་གཅིག་བར་ཁོ་གཉིས་བར་ལ་སྒྲ་ཕྱེད་ཀ་ཡོད་རེད། ཡང་ལ་དང་ཐི་བར་ལ་སྒྲ་ཕྱེད་ཀ་ཡོད་རེད། འོ་འདུག་སེ་བྱས་ད། སྒྲ་ཡི་རྩ་བའི་གཙོ་བོ་དེ་སྒྲ་བདུན་བྱས་ང་ཚོ། འདི་ནས་ཕྱེད་ཀ་ལྔ་འདུག་བ། གཅིག་གཉིས། གསུམ། བཞི། ལྔ། སྒྲ་ཕྱེད་ཀ་ལྔ་དང་སྒྲ་གང་ཚང་བདུན། བསྡོམས་པས་སྒྲ་12ཟེར་བྱས་འདུག་སེ་ཆགས་འགྲོ་གི་ཡོད་རེད་ད། སྒྲ་ཡི་དཀྱིལ་འཁོར་ནང་ལ་ཡ་སྒྲ་12ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དབྱིན་ཇི་གི་A B C ནས་G བར་དུ་ལ་ཡ་སྒྲ་བདུན་བརྩི་གི་རེད། A B C D E F G། དེ་བར་དུ་སྒྲ་བདུན་བྱས། སྒྲ་གང་ཚང་བདུན་དེ་བྱས། ད་དེ་བར་འདི་ནང་བཞིན་གྱི་སྒྲ་ཕྱེད་ཀ་དེ་ཡང་དཀྱིལ་དེ་ཡོད་རེད། དེ། G དང་A བར་སྒྲ་ཕྱེད་ཀ་གཅིག་བྱས། A དང་B བར་ལ་ཡང་སྒྲ་ཕྱེད་ཀ་གཅིག་བྱས། C དང་D གི་བར་ལ་སྒྲ་ཕྱེད་ཀ་བྱས། D དང་E གི་བར་ལ་སྒྲ་ཕྱེད་ཀ་བྱས། ད་E དང་F བར་སྒྲ་གང་ཚང་རེད་དོ། འོ་འདུག་སེ་བྱས། ཨ་ནི་སྒྲ་ཕྱེད་ཀ་ལྔ་དང་སྒྲ་གཅིག་གང་ཚང་བདུན་དེ་ABC ནང་ལ་ད་ག་རང་ཡོད། ཕྱི་རྒྱལ་གྱི་སྒྲ་ནང་ལ་ད་ག་རང་ཡོད་རེད་ལ། ང་རང་ཚོའི་ཨང་ཀི་གི་སྒྲ་ནང་ལ་ཡིན་ན་ཡང་ད་ག་རང་ཡོད་རེད། ད་འདི་ནང་བཞིན་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་སྔ་མོ་ནས་སྒྲ་ཡོད་བསྡད་པ་དེ། ང་རང་ཚོ་ལ་སྒྲ་གདངས་ཀྱི་སྐད་འདུག་བ། དཔེར་ན། སྒྲ་དང་པོ་དེ་ལ་ཡང་འབྲུག་སྐད་ཟེར་བྱས། དེ་ནས་སྒྲ་གཉིས་པ་དེ་ལ་དྲང་སྲོང་ཟེར་བྱས། སྒྲ་གསུམ་པ་ལ་ཡང་ས་འཛིན་ཟེར་བྱས། སྒྲ་བཞི་པ་ལ་ཡང་བར་མ་ཟེར་བྱས། སྒྲ་ལྔ་པ་ལ་ཡང་ལྔ་པ། སྒྲ་དྲུག་པ་ལ་ཡང་བློ་གསལ། སྒྲ་བདུན་པ་ལ་ཡང་འཁོར་གཉེན། འདུག་སེ་བྱས་བོད་པའི་གི་སྒྲ་བདུན་གྱི་མིང་དེ་འདུག་སེ་བྱས་རེད་ཤག་འོ་ད་དེ་ལ་སྒྲ་ཁག་མི་འདྲ་བ་གསུམ་ཆགས་སོང་བ། ཕྱི་རྒྱལ་གྱི་སྒྲ་གདངས་ཀྱི་མིང་ཚིག་དེ་གཉིས་དེ་ནང་ལོགས་དེ་ལ་བྱས། ཨ་ནི་བོད་པའི་གི་སྒྲ་གདངས་ཀྱི་མིང་ཚིག་དེ་དཀྱིལ་དེ་བྱས། དེ་ནི་ང་རང་ཚོ་ཨང་གྲངས་ནང་ལ་ཡ་དོ་རེ་མི་ཧྥ་གི་སྒྲ་གདངས་དེ་ཨ་ནི་ཕྱི་ལོགས་ལ་ཡ་འདུག་སེ་བྱས་བྲིས་བཞག་ཡོད། ད་འདི་སྒྲ་ཡི་དཀྱིལ་འཁོར་གསུམ་ནང་ལ་ཡ་ནི་ང་ཚོ་སྒྲ་མིང་མི་འདྲ་བ་གསུམ་འདུག་སེ་བྱས་མཇལ་ཐུབ་ཀྱི་རེད། ཨོ། སྒྲ་གང་གང་དེ་ལ་བྱས། དཀྱིལ་དེ་རེ་བྱས། བ་བ་དེ་སོ། ལ་རེ་སོ། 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 ཨོ་སྒྲ་ད་དེ་ཚོ་གསུམ་འབྲི་དགོས་ཀྱི་ཡོད་རེད། ཨོ་རྣམ་པ་ཚོ་ལ་ཡ་དེ་རིང་སྒྲ་12དེ་ག་འདྲས་འགྲོ་གི་ཡོད་མེད་དེ་ངོ་སྤྲོད་ཞུས་ཡོད། རྣམ་པ་ཚོ་འདི་ཐོག་ལ་ཡ་དོགས་འདྲི་ཡོད་པ་དང་། དྲི་བ་ག་རེ་ཡོད་ན་ཡང་དེའི་འོག་དེ་ལ་མཆན་རྒྱབ་རོགས་གནང་། ཨ་ནི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན།